They may allow me back. ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཐོག་ལོ་གཉིས་རིང་ངོ་དེབ་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་ཡོད་པ་དང་། སྤྱི་ཚོགས་དྲ་ལམ་ངོ་དེབ་ཀྱིས་རང་གིས་གཏན་འབེབས་བྱས་པའི་གཏམ་བརྗོད་ཀྱི་སྒྲིག་གཞི་དང་འགལ་འཛོལ་བྱེད་མཁན་སུ་འདྲ་ཞིག་ཡིན་རུང་། དེ་དག་ལ་དབྱེ་འབྱེད་མེད་པའི་ཐོག་ནས་ཉེས་ཆད་གཏོང་རྒྱུ་ཡིན་པ་དེས། འཛམ་གླིང་གི་འགོ་ཁྲིད་སུ་འདྲ་ཞིག་ཡིན་རུང་། ངོ་དེབ་དྲ་ལམ་གྱི་སྒྲིག་གཞི་དང་འགལ་ན་མི་འགྲིག་པའི་བརྡ་ལན་བཏང་བ་ཞིག་ཡིན་ལུགས་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་སྤྱི་དམངས་གློག་ཀླད་རང་དབང་ཐེབས་རྩ་ཁང་གི་འགན་འཛིན་ཌེ་བིད་གྷྲིན་གྱིས། What it means for other world leaders is they're not gonna be treated ངོ་དེབ་དྲ་ལམ་གྱི་སྒྲིག་གཞི་དང་འགལ་ཚེ། རྒྱལ་ཁབ་ཀྱི་དཔོན་པོ་ཡིན་པ་ལྟོས་མེད་ཉེས་ཆད་གཅིག་མཚུངས་གཏོང་གི་རེད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་ལོ་གཉིས་རིང་ངོ་དེབ་བེད་སྤྱོད་བྱེད་མི་ཆོག་པ་བཟོས་པའི་མུར། ངོ་དེབ་དྲ་ལམ་གྱིས་སྲིད་ཇུས་གསར་པ་ཞིག་གཏན་འབེབས་བྱས་ཡོད་པ་དེའི་ནང་། སྤྱི་ཚོགས་ལ་གནོད་སྐྱོན་ནམ། ཡང་ན་དྲག་ཟིང་སྣེ་ཁྲིད་བྱ་ཐབས་སུ་ངོ་དེབ་ཐོག་གནས་ཚུལ་གང་བྱུང་སྤེལ་མཁན་འཛམ་གླིང་གི་འགོ་ཁྲིད་ཚོར་དམ་དྲག་བྱེད་འཆར་ཡོད་ཀྱང་། དེའི་སྔོན་ངོ་དེབ་དྲ་ལམ་གྱིས་སྤྱི་ཚོགས་ཁྲོད་སྐད་གྲགས་ཡོད་པའི་མི་རྣམས་ཀྱིས་བསམ་ཚུལ་བཏོན་པ་རྣམས་མང་ཚོགས་ཀྱིས་ཤེས་རྟོགས་ཡོང་དགོས་ཀྱི་ཡོད་ལུགས་བཤད་དེ། ངོ་དེབ་ཀྱི་སྒྲིག་གཞི་དང་འགལ་བ་ཡིན་ན་ཡང་། དེ་དག་ལ་བཀག་འགོག་མ་བྱས་པར་དེ་མུར་འཇོག་གི་ཡོད་པ་རེད། ཡང་མི་འགའ་ཤས་ཀྱིས་སྲིད་འཛིན་ཊམ་ལ་ལོ་གཉིས་རིང་ངོ་དེབ་བེད་སྤྱོད་བྱེད་མི་ཆོག་པ་བཟོས་པ་དེ་ནི་ཉེས་ཆད་ཧ་ཅང་ཡང་པོ་ཞིག་ཡིན་ལུགས་སྐྱོན་བརྗོད་བྱེད་ཀྱི་ཡོད་ཅིང་། ངོ་དེབ་དྲ་ལམ་གྱིས་སྐད་གྲགས་ཡོད་པའི་མི་སྣ་དེ་དག་གིས་རིམ་པས་ངོ་དེབ་བསྐྱར་དུ་བེད་སྤྱོད་བྱེད་པའི་སྐབས། ངོ་དེབ་ཀྱི་སྒྲིག་གཞིར་རྩིས་མེད་མུ་མཐུད་ནས་བཏང་ཚེ། ཁྲིམས་འགལ་གྱི་བྱ་སྤྱོད་ཆེ་ཆུང་ལ་གཞིགས་པས། ཟླ་བ་གཅིག་ནས་ལོ་གཉིས་བར་ངོ་དེབ་བེད་སྤྱོད་བྱེད་མི་ཆོག་པ་བཟོ་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། འོན་ཀྱང་ཚད་ལས་བརྒལ་བའི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་རྣམས་གཏན་དུ་ངོ་དེབ་བེད་སྤྱོད་བྱེད་མི་ཆོག་པ་བཟོ་རྒྱུ་ཡིན་འདུག་ནིག་ཀླག་ནི་ངོ་དེབ་དྲ་ལམ་གྱི་རྒྱལ་སྤྱིའི་གནད་དོན་འབྲེལ་མཐུད་འགན་འཛིན་གཞོན་པ་ཡིན་པ་དང་། ཁོང་གིས། It doesn't matter who you are, you can be the Pope. ཡེ་ཤུའི་བླ་ཆེན་པོབ་ཡིན་ནའི་འདྲ། དབྱིན་ཇིའི་རྒྱལ་མོ་ཡིན་ནའི་འདྲ། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཡིན་ནའི་འདྲ། ཁོང་རྣམ་པའི་གོ་གནས་ལ་མ་བལྟས་པར་ཉེས་ཆད་གཅིག་མཚུངས་གཏོང་རྒྱུ་ཡིན་པ་དང་། དེ་ནི་རྒྱུ་མཚན་ལྡན་པ་ཞིག་ཡིན་པར་མི་ཕལ་ཆེ་བས་ངོས་འཛིན་བྱེད་པའི་རེ་བ་བྱེད་ཀྱི་ཡོད། འདས་པའི་ལོའི་ནང་ངོ་དེབ་དྲ་ལམ་གྱི་འགན་འཛིན་མི་སྣ་ཚོས། འཕྲིན་གཏོང་དྲ་རྒྱའི་སྒྲིག་གཞི་ཁག་བརྩི་སྲུང་བྱ་རྒྱུའི་ལས་དོན་ཐད་སྲིད་གཞུང་གིས་འགན་འཁུར་ཆེ་ཙམ་ལེན་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ཨ་མི་རི་ཀའི་དམངས་གཙོ་དེ་བཞིན་ཆེས་དེང་རབས་ཀྱི་རིག་རྩལ་དང་གསར་གཏོད་བྱ་གཞག་བསྟི་གནས་ཡོད་ས་སི་ལི་ཀོན་ཝེ་ལི་ལ་དག་པ་ཞིག་གཏན་ནས་མ་ཡིན་པ་དང་། དེ་ནི་ཨ་མི་རི་ཀ་བ་ཡོངས་རྫོགས་ལ་དག་པ་ཞིག་ཡིན་པར་བརྟེན། ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་འགྲོ་སྟངས་ལ་གཞིགས་པའི་སྒྲིག་གཞི་གཏན་འབེབས་བྱེད་དགོས་པ་མ་ཟད། སྒེར་གཉེར་བཟོ་ཚོང་ལས་ཁང་ཁག་ལྟ་བུར་ངོས་འཛིན་བྱས་ན་མི་འགྲིག་པར། གཏམ་བརྗོད་བྱེད་ཕྱོགས་ལ་ཡང་ཚད་གཞི་ཡོད། ངོ་དེབ་དྲ་ལམ་གྱིས་རང་གི་ངོ་དེབ་ཐོག་འཛམ་གླིང་གི་དཔོན་རིགས་ཚོས་གཏམ་བཤད་སྤེལ་ཕྱོགས་ལ་ལྟ་ཞིབ་ནན་པོ་བྱེད་འཆར་ཡོད་པ་རེད། འདི་ག་VOA་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཊི་ན་ཊ꯭ރེན་གྱིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།